ད་ང་ཚོ་དེ་རིན་པོ་ཆེ་དེ་རིང་མཎྜལ་ཕུལ་རོ། ཨ་ནི་མཎྜལ་ཕུལ་གྱི་གྲ་སྒྲིག་སྦྱིན་བདག་རྣམ་པ་ཚོ་ཚང་མ་ལའིན་ཨང་བསྒྲིགས་ཏེ་ད་མཎྜལ་ཕུལ་འགྲོ་གི་རེད། བཀའ་དྲིན་ཤར་པ། བུ་ཁྲིད་ཤར་པ། བཟང་པོ་ཤར་པ་ལགས་གཉིས་ནས་མཎྜལ་ཐུགས་རྗེ་འདེགས་འབུལ། དུས་ཚོགས་སུ་ཉིན་སྐྱོང་ཞལ་ལག་ཅིག་ཕུལ། འཕྲིན་ལས་སྒྲོལ་མ། ཁྲོམ་སྐོར་ཨ་ནེ་ཀརྨ་ནོར་ལྷ། སྒྲོལ་དཀར་ལྷ་མོ། མཁའ་འགྲོ་ནས་ཞུ་གསོལ། རྒྱལ་བསྟན་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། འཛམ་གླིང་ཞི་བདེ་ལྡན་པའི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དུས་གསུམ་རྒྱལ་བ་ཀུན་གྱི་འཕྲིན་ལས་གཅིག་ཏུ་བསྡུས་པ་དཔལ་རྒྱལ་ཡོངས་པོ་སངས་རྒྱས་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་། སྐྱབས་རྗེ་མྱུར་དུ་བྱོན་པ་དང་། ཞག་ཆུང་དུ་ཚེ་ལས་འདས་པ། ཕ་ཚེ་རིང་རྡོ་རྗེ། གྲྭ་པ་ཚེ་དབང་། བུ་སྤེན་པ། ཞང་པོ་བློ་ལྡན་ནད་ལ་འགོད་པའི་ཆེད་དུ་བསྔོ་བ་དང་སྨོན་ལམ་གང་མང་ཞུས་ཡོད་འདུག་སྐྱབས་རྗེ་སངས་རྒྱས་སྙིང་པོ་རིན་པོ་ཆེའི་སྤྱན་སྔར་མཎྜལ་བརྟན་བཞུགས་འདེགས་འབུལ། རྟེན་མདོས་སྒོར་15000། བླ་སྤྲུལ་རྣམས་ཀྱི་སྤྱན་སྔར་རྟེན་མདོས་སྒོར་500། ཞལ་ལག་ཞལ་ལག་ལྷ་མོ་ཤར་པ། དབྱངས་ཅན་ཤར་པ་ནས་མཎྜལ་བརྟན་བཞུགས་འདེགས་འབུལ། དབང་རྒྱལ་ཤར་པ། ཨང་དབྱངས་སྒྲོན་ཤར་པ་ནས་རྟེན་མདོས་སྒོར་5000། བླ་སྤྲུལ་རྣམས་ཀྱི་སྤྱན་སྔར་རྟེན་མདོས་སྒོར་500། དུས་ཚོད་ལ། ཆོས་སྒྲོན་ནས་སྒྲོལ་མ་འབུམ་ཐེར་དང་གདུགས་དཀར་སྟོང་ཚར་ཞུས་ཡོད་འདུག་སྒོར་50000་མཆོག་དང་། སྐྱབས་རྗེ་སངས་རྒྱས་སྙིང་པོ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་མ་དཔལ་མོ་ཆེ་བསྔོ་སྨོན་ཞུས་ཡོད་འདུག་སྐྱབས་རྗེ་སངས་རྒྱས་སྙིང་པོ་རིན་པོ་ཆེ་སྤྱན་སྔར་མཎྜལ་བརྟན་བཞུགས་འདེགས་འབུལ། དུས་ཚོགས་སུ་ཞལ་ལག་རྒྱས་པ། མཆོད་མེ་བརྒྱ་མཆོད། སྐུ་ཡོན་ཞལ་ལས་སྒོར་10000་བཅས་ཕུལ། བསྐལ་བཟང་སྨོན་ལམ་ནས་སེམས་ཅན་ཚེ་ལས་འདས་ཚུན་ཆེད་སྨོན་ལམ་ཞུས་ཡོད་འདུག་ཕྱག་འགྱེད་སྒོར་གཉིས་རེ་ཅིག་ཕུལ། ཡང་བུ་ཇུ་ལན་ལི་ལིང་ཡིང་ལི་ཤིན་ཧྥང་ནས་ཕྱག་འགྱེད་ཞལ་ལས་ཨ་སྒོར་200་ཅིག་ཕུལ། ཧོང་ལི་ཧུའེ། ཧོང་ཤིན་ཇིང་། ཧོང་ལིང་ཅིན། ཧོང་ཤུས་ཇན། ཧོང་ལིན་ཆིན་ནས་ཕྱག་འགྱེད་ཞལ་ལས་ཨ་སྒོར་300་ཅིག་ཕུལ། རྡོ་ཁ་ཞིག་ལ་ཉི་མ་སྒྲོལ་མ་ནང་མི། ཨང་བཟང་མོ་བསོད་ནམས་ནང་མི་ནས་ཕྱག་འགྱེད་ཞལ་ལས་སྒོར་1050་ཅིག་ཕུལ། དགེ་བཤེས་བློ་བཟང་བསྟན་དར་ནས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བའི་ཆེད་ཕྱག་འགྱེད་ཞལ་ལས་སྒོར་5500་ཅིག་ཕུལ། སེམས་ཅན་ཐམས་ཅད་ནས་ཕྱག་འགྱེད་ཞལ་ལས་སྒོར་5000་ཅིག་ཕུལ།